ཉེ་ལམ་ཟླ་བ་འདིའི་ཚེས་16་ནས་18་བཅས་ཉིན་གྲངས་བཞིའི་རིང་རྒྱ་གར་དགུན་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་རྣམ་གཉིས་གཙོས་པའི་སྤྱི་འཐུས་ཁྱོན་29་ནས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་ལ་བོད་དོན་ཞུ་སྐུལ་དང་འབྲེལ་བའི་ལས་འགུལ་སྤེལ་བཞིན་པ་དང་བསྟུན། འདི་ཚེས་18་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རོ་ཡལ་གསོལ་མགྲོན་ཁང་དུ་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤྲི་བྷར་ཏུར་ཧ་རི་མེ་ཏཱབ་ལགས་དང་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཏཱ་པིར་གའོ་རྣམ་གཉིས་གཙོས་པའི་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་25་ལྷག་དང་ལྷན་བོད་མི་མང་སྤྱི་འཐུས་རྣམ་པ་ནས་ཚོགས་འདུ་ཞིག་ཏུ་ལྷན་ཞུགས་ཀྱིས་བོད་དོན་དང་འབྲེལ་བའི་དོན་ཚན་12་ཅན་གྱི་གྲོས་ཆོད་ཞིག་གཏན་འབེབས་གནང་ཡོད་པ་རེད་འདུག། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱབ་སྐྱོར་ལ་བརྟེན་ནས་རྒྱ་གར་ཆབ་སྲིད་མི་སྣ་རྣམས་ཀྱི་ཁྲོད་བོད་དོན་ཐད་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་གི་ཡོད་པ་ནི་གསལ་པོ་རྟོགས་ཐུབ་པས། ཁོང་རྣམས་ལ་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་ཡོད་པ་དང་། བོད་ཀྱི་གནད་དོན་དེ་རྒྱ་གར་གཞུང་ལ་གལ་གནད་ཇི་ཙམ་ཡོད་སྐོར་སོགས་ཀྱི་གསུང་བཤད་གནང་འདུག་ལ། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་ནས་བོད་དོན་སླད་དུ་ཐ་ན་རང་ལུས་མེར་སྲེག་ཕུལ་བཞིན་པ་སོགས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་ཀྱི་ཉག་ཕྲ་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གསུང་བཤད་གནང་ཡོད་འདུག། མ་ཟད་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་དང་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཏཱ་པིར་གའོ་ལགས་ནས་ཉེ་ལམ་ཁོང་གིས་གྲོས་ཚོགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ལམ་ལུགས་ལ་རྒྱ་ནག་གཞུང་ནས་ཐེ་བྱུས་བྱེད་ཀྱི་ཡོད་པ་དེར་རྒྱ་གར་གཞུང་ནས་སྔོན་ཚུད་ནས་གདོང་ལེན་གནང་དགོས་པ་དང་། མ་ཟད་མགོན་པོ་མཆོག་ལ་རྒྱ་གར་གྱི་ཚད་མཐོའི་གཟེངས་རྟགས་བྷ་རད་རཏྣ་འབུལ་བཞེས་གནང་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་གསུང་བཤད་གནང་འདུག་ལ། ཚོགས་འདུའི་ཐོག་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤྲི་བྷར་ཏུར་ཧ་རི་མེ་ཏཱབ་ལགས་ནས་Line of Actual Control་ཞེས་པ་དེ་ནི་འཕགས་བོད་གཉིས་ཀྱི་ས་མཚམས་ལས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་མིན་ཞེས་ནན་བརྗོད་གནང་ཡོད་པ་རེད་འདུག། ཐེངས་འདིའི་ཚོགས་འདུའི་ཁྲོད་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་རྒྱ་གར་སྲིད་དོན་ཚོགས་པ་འདྲ་མིན་ནང་བོད་དོན་ཞུ་སྐུལ་གནང་རྒྱུ་དང་། གྲོས་ཚོགས་ནང་བོད་དོན་སྐོར་གླེང་སློང་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དང་འབྲེལ་བའི་ལས་འཆར་གོ་སྒྲིག་ཞུ་འཆར་དང་། རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་རྫུན་སྒྲིག་ལོག་འགྲེལ་བྱེད་བཞིན་པར་ཁྲིམས་སྒྲིག་དང་སྲིད་བྱུས་གཏན་འབེབས་ཐོག་ནས་གདོང་ལེན་བྱ་རྒྱུ། མ་ཟད་གྲོས་ཚོགས་འཐུས་མི་རྣམ་པས་སྡིངས་ཆ་ཇི་ཡོད་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་གླེང་སློང་བྱ་རྒྱུ་དང་སོགས་བོད་དོན་གྲོས་ཆོད་དོན་ཚན་12་ཅན་ཞིག་གཏན་འབེབས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས།